གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཨ་རིའི་རྒྱང་སྲིང་ཁང་VOAཡིས་བཀྲ་ཤིས་བདེ་ལེགས་ཞུས་ནས་རེས་གཟའ་པ་སངས་ཀྱི་ཉིན་བོད་ཀྱི་དགོང་དྲོའི་ཕྱག་ཚོད་10པ་དང་རྒྱ་གར་ལ་དགོང་དྲོའི་ཕྱག་ཚོད་7དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལས་རིམ་གྱི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ། ད་ལྟ་ཀོ་རི་ཡའི་ལྷོ་བྱང་གཉིས་ཀྱི་འགོ་ཁྲིད་ཀྱི་ངོ་འཕྲད་ལྷན་ཚོགས་ལོ་རྒྱུས་རང་བཞིན་ཞིག་བྱུང་བཞིན་པ་དང་། ཧྥ་རན་སི་གི་སྲིད་འཛིན་ཨེ་མཱ་ནུ་ཨེལ་མཱ་ཁྲོན་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་དང་གང་ཉིད་ཀྱི་མི་མང་ལ་ཕྱག་རོགས་ཞུ་དོན་གྱི་ཐད་ཧྥ་རན་སི་མཐུན་རྐྱེན་སྦྱར་ཐུབ་པ་ཞིག་ཡོད་ན་ཕྱག་རོགས་དང་མཇལ་འཕྲད་ཞུ་འདོད་ཡོད་པ་གསུངས་པ་དང་། ཨ་མི་རི་ཀའི་གྲོས་ཚོགས་གོང་མས་བོད་ཀྱི་མ་འོངས་ཀྱི་རྩ་དོན་གལ་འགངས་ཆེ་ཤོས་ཤིག་དང་། བོད་དོན་གཞན་རིམ་པའི་ཐད་གྲོས་ཆོད་གསར་པ་ཞིག་གྲོས་ཚོགས་ཀྱི་སྤྱི་མོས་ངང་ལ་གཏན་འབེབས་གནང་པའི་ནང་དོན་སོགས་གཟའ་འཁོར་འདིའི་གསར་འགྱུར་གལ་འགངས་ཆེན་པོ་ཞིག་སྙན་སེང་ཞུ་གི་ཡོད་པས་ཨ་རིའི་རླུང་འཕྲིན་ཁང་མུ་མཐུད་གསན་རོགས་གནང་། ཐོག་མར་ད་ལྟ་རྒྱ་ནག་གི་ཤར་ཕྱོགས་ན་ཀོ་རི་ཡའི་ཕྱེད་གླིང་དུ་ལོ་རྒྱུས་ཀྱི་འགྱུར་ལྡོག་ཞིག་བྱུང་བཞིན་པ་དང་། དམར་ཤོག་བྱང་ཀོ་རི་ཡ་དང་མང་གཙོ་ཅན་ལྷོ་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱིས་ཕན་ཚུན་ངོ་འཕྲད་བྱུང་བཞིན་པ་གཟིགས་རོགས་གནང་། རྒྱ་ནག་གི་ཤར་ཕྱོགས་ན་ཀོ་རི་ཡའི་ཕྱེད་གླིང་དུ་དེ་རིང་པ་སངས་ཀྱི་ཉིན་འདིར་ལོ་རྒྱུས་ཀྱི་གནས་ཚུལ་བྱུང་དང་འབྱུང་བཞིན་པ་རེད། ད་རང་2018ཀྱི་ཕྱི་ཟླ་4པའི་ཕྱི་ཚེས་27གྱི་སྔ་ཐོག་བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་ཁིམ་ཇོང་ཨུན་གྱིས་བྱང་ཀོ་རི་ཡའི་ས་མཚམས་བརྒལ་ནས་ལྷོ་ཀོ་རི་ཡའི་ས་ཐོག་ལ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་གྲོས་མོལ་བསྐྱངས་བར་གོམ་པ་སྤོ་བ་ནི། རྒྱ་ནག་གི་ནུབ་ཕྱོགས་ན་སྔར་བོད་ས་བཙན་འཛུལ་བྱུང་བའི་དུས་ལ་རྒྱ་ནག་གི་ཤར་ཕྱོགས་ན་53གྱི་ལོར་ཀོ་རི་ཡ་ཕྱོགས་གཉིས་ཀྱི་དམག་མཚམས་ཅིག་བཅད་པའི་དུས་དེ་ནས། བྱང་ཀོ་རི་ཡའི་འགོ་ཁྲིད་ཅིག་གིས་ལྷོ་ཀོ་རི་ཡའི་ས་ཐོག་གོམ་པ་སྤོས་པ་ལོ་རྒྱུས་ཐོག་གི་དང་པོ་རེད། མི་རིགས་དེ་རྒྱལ་ཁབ་གཉིས་སུ་གྱེས་ནས་མི་ལོ་73ཙམ་དང་དམག་མཚམས་ཅིག་བཅད་དེ་མི་ལོ་60ལྷག་སོང་པའི་སྐབས་རེད། ཕྱོགས་གཉིས་པོའི་འགོ་ཁྲིད་ཀྱི་ངོ་འཕྲད་དེ་ས་མཚམས་ཀྱི་གྲོང་སྡེ་པན་མུན་ཇོམ་དུ་བྱས་ཏེ་འགོ་ཁྲིད་གཉིས་ཀྱིས་ཕྱག་བཏང་ནས་ཕྱོགས་གཉིས་ཀྱི་ས་མཚམས་ཕར་བརྒལ་ཚུར་བརྒལ་གནང་པ་དང་། ཕྱོགས་སོ་སོའི་མཚོན་དོན་ཅན་གྱི་རི་བོ་རེ་རེ་ནས་ས་ལེན་ཏེ་འགོ་ཁྲིད་གཉིས་པོས་ཐང་ཤིང་ཅིག་བཏབ་པ་སོགས། ཞི་བདེ་དང་བདེ་སྐྱིད་ཕུན་སུམ་ཚོགས་པའི་མཚོན་དོན་གྱི་རྟེན་འབྲེལ་རིམ་པ་བྱས་པ་དང་། གྲོས་མོལ་ལྷན་ཚོགས་འགོ་བཙུགས་པའི་སྐབས་སུ་ཁིམ་ཇོང་ཨུན་གྱིས་ཚོགས་ཁང་གི་མགྲོན་པོའི་མིང་རྟགས་བཀོད་སའི་དེབ་ཀྱི་ནང་དུ་ལོ་རྒྱུས་གསར་པ་ཅིག་ད་ཆ་འགོ་ཚུགས་ཞེས། ཚོགས་འདུའི་རྗེས་སུ་ཕྱོགས་གཉིས་ཀྱིས་ཟུང་འབྲེལ་གྱི་བསྒྲགས་གཏམ་སྤེལ་བའི་ནང་དུ་ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་མཚོན་ཆ་གཏན་ནས་མེད་པ་བཟོ་རྒྱུ་ནི་ཕྱོགས་གཉིས་ཀྱི་ཐུན་མོང་གི་བསྒྲུབ་བྱ་དམིགས་ཡུལ་ཡིན་པ་གཙང་ཐག་བཅད་པའི་སྐོར་དང་། མི་མང་གི་ནང་མི་ཟླ་སྒྲིལ་ལས་དོན་སླར་ཡང་འགོ་འཛུགས་རྒྱུ་དང་། 53གྱི་ལོར་ཕྱོགས་གཉིས་ཀྱིས་དམག་འཐབ་ཀྱི་དམག་མཚམས་ཅིག་བཞག་ཡོད་པ་དེ་དམག་ཐག་བཅད་ནས་ཉེར་མཁོའི་ཞི་བདེའི་ཆིངས་ཡིག་བཞག་རྒྱུའི་ལས་དོན་སྤེལ་རྒྱུ་སོགས་བརྗོད་འདུག། དམག་ཐག་བཅད་པའི་མཚོན་དོན་ལ་ཉེར་མཁོའི་ཞི་བདེའི་ཆིངས་ཡིག་བཞག་དོན་དེ་སྔར་གནས་སྐབས་ཀྱི་རིང་ལ་དམག་མཚམས་བཞག་པའི་སྐབས་ཀྱི་གྲོས་མཐུན་ལ་མཚན་རྟགས་འགོད་མཁན་གྱི་གྲས་ལ་ཡོད་པ་ཨ་རི་དང་རྒྱ་ནག་གཉིས་ཀྱི་དགོངས་འདུན་འཁྲོལ་ཆ་དགོས་ཀྱི་ཡོད་པ་རེད། བྱང་ཀོ་རི་ཡའི་དམར་ཤོག་འགོ་ཁྲིད་ཁིམ་ཇོང་ཨུན་གྱིས་འདི་ལོ་ཞི་བའི་ཕྱི་འབྲེལ་སྲིད་ཇུས་ལ་འདི་ལྟར་བསྒྱུར་བ་ནི། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱི་ཕྱི་འབྲེལ་སྲིད་ཇུས་ཐོག་ནས་བྱང་ཀོ་རི་ཡ་ལ་འབྲེལ་ལམ་སྤེལ་བ་དེ་དང་། ཨ་རིའི་སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭར་ཉེས་ཆད་ལྕི་པོ་བཀལ་བ་བཅས་གཉིས་ཀ་ཡི་ཤུགས་རྐྱེན་ལ་འགྲེལ་བརྗོད་ཞིག་བྱུང་གི་འདུག། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ངོ་འཕྲད་འདིའི་ཐུན་མོང་བསྒྲགས་གཏམ་གྱི་ནང་དོན་དེ། རིང་མིན་ཨ་རིའི་སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ལ་ཐུག་གནང་པའི་སྐབས་ཀྱི་རྨང་གཞི་སྒྲིག་རྒྱུ་ཞིག་ཀྱང་རེད་འདུག། དེ་རིང་བཞུགས་སྒར་རྡ་རམ་ས་ལར་མཇལ་ཁ་ཞུ་མཁན་ཕྱི་ནང་གི་མི་མང་རྒྱ་ཆེའི་ཁྲོད་དུ་རྒྱལ་ཁབ་ཨེ་སི་ཏོ་ནི་ཡ་དང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མིའི་མི་སྣས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བ་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་གནང་གི་ཡོད། ཕྱི་རྒྱལ་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་༸གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། དེང་སྐབས་ཨེ་སི་ཏོ་ནི་ཡའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་ཡོ་ཀོ་ཨེ་ལན་ཏྲ་མཆོག་གིས་དབུས་པའི་སྐུ་ཚབ་ཚོགས་ཁག་ཞིག་དང་། ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཁལ་ཌན་པི་མཆོག་སོགས་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་གྲོས་ཚོགས་འཐུས་མི་ཁག་ཅིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་དུ་གཟིགས་སྐོར་དང་འབྲེལ་ཡོད་དབུ་ཁྲིད་བཅས་པའི་ལྷན་དུ་མཇལ་འཕྲད་གནང་བཞིན་ཡོད་སྟབས། ད་རང་ཁོང་རྣམ་པ་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁ་ཞུས་གནང་སོང་བས། མཇལ་ཁ་གྲུབ་རྗེས་ཁོང་རྣམ་པར་བཅར་འདྲི་ཞུ་སྐབས་ལྕམ་ཨེ་ལན་ཏྲ་མཆོག་གིས། I don't have to say I am pro-Tibet, I am pro-justice. ད་ལན་མཇལ་ཁ་དེའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམས་བོད་དོན་རྒྱབ་སྐྱོར་བ་ལས་དྲང་བདེན་གྱི་རྒྱབ་སྐྱོར་བ་ཡིན་སྐོར་གསུངས་པ་ཞིག་འགྲེལ་བརྗོད་གནང་སོང་བས། ཨེ་སི་ཏོ་ནི་ཡ་ལྟ་བུར་ཆ་མཚོན་ན། འཚེ་བ་མེད་པའི་ཐོག་ནས་རང་དབང་འཐབ་རྩོད་གནང་སྐབས་སྐད་ཡིག་དང་རིག་གཞུང་གོམས་སྲོལ་བཅས་པ་རྒྱུན་འཛིན་སླད་སོ་སོའི་མི་རིགས་ཚོར་ཤེས་ཡོན་ཚད་མཐོ་སྤྲད་པའི་རྐྱེན་གྱིས་འཐབ་རྩོད་ཀྱི་གྲུབ་འབྲས་ཐོན་པ་ཞིག་ཏུ་འགྲེལ་བརྗོད་དང་སྦྲགས། བོད་པའི་གནད་དོན་ཐད་དུ་ཡང་དེ་འདྲའི་གྲུབ་འབྲས་ཡོང་ངེས་རེད་ཅེས་གསུངས་སོང་ལ། ཁོང་དེ་རིང་བཞུགས་སྒར་ནས་ཕྱིར་ལོག་གནང་རྗེས་ཨེ་སི་ཏོ་ནི་ཡ་ཁུལ་གྱི་མང་ཚོགས་ཚོར་བོད་ནང་གི་གནས་སྟངས་དང་བཙན་བྱོལ་བོད་མིའི་གནས་སྟངས་བཅས་པའི་ཐད་གོ་རྟོགས་གོང་འཕེལ་གཏང་རྒྱུ་དང་། དམིགས་བསལ་ཁོར་ཡུག་གི་གནད་དོན་དེ་བཞིན་ཚང་མར་འབྲེལ་བ་ཡོད་པ་ཞིག་ཡིན་སྟབས། འདིའི་ཐད་དམིགས་བསལ་ངོ་སྤྲོད་ཞུ་གི་ཡིན་ཞེས་ཀྱང་གསུངས་སོང་། གཞན་ཡང་སྐུ་ཞབས་ཌེན་བི་མཆོག་ནས། After meeting His Holiness, I had a very positive spirit. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་དུས་མཇལ་འཕྲད་ཞུ་རྒྱུ་བྱུང་ན་ཡང་བཟང་པོའི་ཤུགས་རྐྱེན་ཞིག་ཐོབ་རྒྱུ་ཡོད་པ་དེ་ང་ཚོ་ཆབ་སྲིད་པ་ཚོར་ཡང་འདུག་ཅེས་ཞལ་ཤོབ་དང་སྦྲགས་ནས་གསུངས་སོང་ལ། དེ་རིང་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོའི་ལྷན་དུ་མཇལ་འཕྲད་ཞུས་ནས་རྒྱ་ནག་གཞུང་ལ་ད་དུང་ཡང་བོད་དོན་ལ་རྒྱབ་སྐྱོར་ཞུ་མཁན་ཕྱི་རྒྱལ་མང་པོ་ཡོད་པ་དེ་གསལ་སྟོན་བྱ་ཆེད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་ཀྱང་འདི་ཧ་ཅང་གལ་ཆེན་པོར་ངོས་འཛིན་གནང་བཞིན་འདུག་ལ། ང་རང་གིས་བོད་མི་འབུམ་གཅིག་ལྷག་འཛམ་གླིང་གི་ས་ཕྱོགས་གང་སར་སོ་སོའི་རིག་གཞུང་གཅེས་འཛིན་བྱ་བཞིན་ཡོད་པ་འདི་ཤེས་སྐབས་ཧ་ཅང་དགའ་ཚོར་བྱུང་ལ། ད་ལྟའི་ཆར་བོད་མིའི་ཆབ་སྲིད་ཀྱི་སྒྲོམ་གཞི་དེ་ཡང་མང་གཙོའི་ལམ་དུ་གྱུར་ཟིན་ཡོད་སྟབས། བོད་ཀྱི་གནད་དོན་དེ་ཡུན་ནས་ཡུན་དུ་གནས་ངེས་རེད་ཅེས་གསུངས་སོང་། I was very pleased to hear from him that Tibetan culture and people are very strong. དེ་རིང་ཕྱི་རྒྱལ་གྲོས་ཚོགས་འཐུས་མི་རྣམ་པའི་ལྷན་དུ་མཇལ་འཕྲད་མ་གནང་གོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་དང་ཕྱི་རྒྱལ་བ་ཁག་ཅིག་ལ་མང་མཇལ་ཞིག་གནང་སྐབས། འཇར་མ་ནིར་གནས་བཞུགས་བོད་མི་རྣམ་སྲས་ལགས་ཞུ་བ་ཞིག་གིས། མགོན་པོ་གང་ཉིད་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་ཡུལ་སྟག་རྩེའི་ས་དང་ཆུ་སོགས་ཕུལ་འདུག་པས། དེའི་སྐོར་ཁོང་ལ་བཀའ་འདྲི་ཞུ་སྐབས། སྐུ་མདུན་གྱི་ད་འཁྲུངས་ས་རང་གི་ཨ་ནི་ས་ཡོད་རེད་བ། ས་དང་ཨ་ནི་ད་ངོ་མ་གི་དེ་ཁྲོན་པ་གཅིག་མ་ཞིག་མི་འདུག་ས་ཆ་དེ་ལ། ཁྲོན་པ་དེའི་ནང་ལོགས་ལ་ཨ་ནི་ད་ངོ་མ་རྒྱལ་ཡུམ་ཆེན་པོ་ཆུ་དེ་དེ་ལེན་གི་རེད་ས། ཨ་ནི་ད་སོ་སོའི་ཕ་ཡུལ་གྱི་ས་དང་ཆུ་ད་ང་ཚོ་མཚོན་ན་ད་ཨང་དང་པོ་ཞིག་བརྩི་གི་ཡོད་རེད། རྩ་ཆེན་པོ་ཟེར་ན་འགྲིག་གི། ད་སོ་ས་ཆུ་དེ་མེད་ནས་ཡུན་རིང་པོ་རེད་བ། ད་ལོ་ངོ་60་འགྲོ་གི་ཡོད་རེད། ད་ང་རང་གི་སེམས་པ་འདི་འདྲ་ཅིག་བསམ། འདི་ཡ་ཁྱི་སྐུ་མདུན་ཐུགས་མཉེས་པོ་ཞེ་པོ་ཅིག་སོང་འདི་ཡིན། གཞི་རྩའི་ཨེས་ཐོ་ནི་ཡའི་གྲོས་ཚོགས་འཐུས་མི་ཚོགས་ཁག་དེ་དེ་རིང་བཞུགས་སྒར་ནས་ཕྱིར་ལོག་གནང་གི་ཡོད་ཀྱང་། གཞན་པ་རྣམས་བཞུགས་སྒར་དུ་མུ་མཐུད་བཞུགས་གནས་མཛད་འཆར་བསྐྱང་རྒྱུ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་གྲོས་ཚོགས་གོང་མས་སྤྱི་མོས་ཐོག་ལ་བོད་ཀྱི་མ་འོངས་ཀྱི་དོན་དག་གལ་འགངས་ཆེ་ཤོས་གཅིག་གི་སྐོར་དང་བཅས་པའི་བོད་དོན་རིམ་པ་ཞིག་གི་ཐད། གཟའ་འཁོར་འདིར་གྲོས་ཆོད་གསར་པ་ཞིག་སྤྱི་མོས་ལ་བཞག་གནང་སོང་། གསན་རོགས་གནང་། བོད་ཀྱི་རྩ་དོན་རིམ་པ་ཞིག་གི་ཐད་ཨ་རིའི་གྲོས་ཚོགས་གོང་མའི་གྲོས་ཆོད་ཡིག་ཆ་ཨང་429་ཞུ་བ་དེ་བོད་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་29་ར་ཕེབས་པའི་འཁྲུངས་སྐར་གྱི་ཉིན་མོ་སྟེ། 2018་ཀྱི་ཕྱི་ཟླ་4་པའི་ཕྱི་ཚེས་25་ཉིན་མོར་དམིགས་བསལ་གྱི་མཚོན་དོན་དང་བཅས་གྲོས་ཆོད་བཞག་གནང་སོང་། གྲོས་ཆོད་དེའི་ནང་དུ་བོད་ཀྱི་མ་འོངས་ཀྱི་དོན་དག་གལ་འགངས་ཆེ་ཤོས་གཅིག་གི་སྐོར་ཡོད་པ་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་སྐུ་ཐོག་15་པ་མཆོག་དབུས་པའི་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་དང་ཡང་སྲིད་རྣམས་ཀྱི་ངོས་འཛིན་དང་མངའ་གསོལ་འབྲེལ་ཡོད་ཡོངས་ཀྱི་སྐོར་དང། ཆོས་བརྒྱུད་ཁག་གི་བླ་ཆེན་བསྐོ་གཞག་གནང་རྒྱུ་སོགས་པའི་ཡོངས་ཀྱི་ཐད། ཐུགས་ཐག་བཅད་རྒྱུའི་ཐོབ་ཐང་ནི་བོད་པ་དང་བོད་བརྒྱུད་ནང་བསྟན་ཁོ་ནའི་ཐུན་མོང་མ་ཡིན་པའི་ཐོབ་ཐང་ཞིག་ལ་ཨ་མི་རི་ཀའི་གྲོས་ཚོགས་ནས་ངོས་འཛིན་གནང་རྒྱུ་མ་ཚད། ཐོབ་ཐང་དེ་ནི་ཆོས་དད་ཀྱི་རང་དབང་ལོགས་སུ་དབྱེ་ཐབས་མེད་པ་ཞིག་ཨ་རིའི་གྲོས་ཚོགས་གོང་མས་ངོས་འཛིན་གནང་རྒྱུ་ཡིན་པ་གཏན་ལ་ཕབ་གནང་ཞིང་། རྒྱ་ནག་གཞུང་གིས་ཐེ་བྱུས་བྱས་ཚེ་ཨ་རིའི་གྲོས་ཚོགས་ནས་ངོས་ལེན་མེད་པ་ཞིག་གསལ་འདུག། གྲོས་ཆོད་དེ་བརྒྱུད་དེ་ཨ་རིའི་གྲོས་ཚོགས་གོང་མས་བོད་མི་དང་བོད་བརྒྱུད་ནང་བསྟན་གྱི་དད་པ་ཡོངས་ཀྱི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་གྲོས་ཚོགས་ཀྱི་རྒྱབ་སྐྱོར་རྔམ་སྟོན་གནང་ཞིང་། འདི་ལོ་བོད་པའི་རང་དབང་སྒེར་ལངས་ཉིན་མོ་སྟེ་གསུམ་བཅུའི་དུས་དྲན་59་པ་དེ་བོད་པའི་ཐོབ་ཐང་གི་ཉིན་མོ་ཞེས་སྲུང་བརྩི་གནང་པ་དང་། བོད་ཀྱི་ཐད་ལ་ཨ་མི་རི་ཀའི་གཞུང་གི་ཁྲིམས་གཞི་ཨང་2002་ཡོད་པ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བསྐྱར་ཞིབ་གནང་དགོས་པ་ཡང་གྲོས་ཆོད་དེའི་ནང་དུ་གྲོས་ཚོགས་ནས་སྐུལ་མ་གནང་འདུག། གྲོས་ཆོད་ཡིག་ཆ་ཨང་429་པ་དེ་བརྒྱུད་ནས་བོད་པའི་རང་ཐག་རང་གཅོད་ཀྱི་ཐོབ་ཐང་དང་རང་གི་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་ཞུ་དོན་ཐེ་བའི་བོད་པའི་གཞི་རྐང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མས་སྤྱི་མོས་ལ་རྒྱབ་སྐྱོར་གནང་བ་གཏན་འབེབས་གནང་པ་མཚོན་པ་གསུངས་འདུག། གྲོས་ཆོད་ཡིག་ཆ་429འི་ཁྲིམས་འཆར་དེ་ནི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊི་རིག་ལེ་ཧི་དང་། ཌའི་ཨན་ཕཱིན་སི་ཊའིན། ཊེཌ་ཁུ་རུ་ཛ། མར་ཁོ་རུ་པིའོ་བཅས་པས་གྲོས་ཚོགས་སུ་ངོ་སྤྲོད་གནང་ཞིང་། ཨ་རིའི་ཁྲིམས་བཟོ་གྲོས་ཚོགས་གོང་མའི་འཐུས་མི་ཡོངས་ཀྱིས་སྤྱི་མོས་ལ་རྒྱབ་སྐྱོར་གནང་སྟེ་གཏན་འབེབས་བྱུང་སོང་། ཨ་རིའི་གྲོས་ཚོགས་འོག་མར་ཁྲིམས་གཞི་དེའི་འདྲ་མཚུངས་ཤིག་སྐུ་ཞབས་ཇིམ་མ་གྷ་ཝན་དང་རན་ཌི་ཧོལ་གྷྲིན་བཅས་ཀྱིས་ངོ་སྤྲོད་གནང་སྟེ་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་དང་ཕྱི་སྲིད་ལས་ཁུངས། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་གཞུང་མང་བཅས་པས་རྒྱ་ནག་གཞུང་ལ་གཟའ་འཁོར་འདིར་སྐུལ་མ་ཞིག་གནང་སྟེ། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་ནས་མྱུར་དུ་རང་དབང་གློད་གྲོལ་དགོས་པར་རིན་པོ་ཆེའི་འཁྲུངས་སྐར་གྱི་དུས་སུ་སླར་ཡང་སྐུལ་མ་གནང་བ་དང་། བོད་འབངས་དང་ཕྱི་རྒྱལ་དད་ལྡན་པ་དང་རྒྱབ་སྐྱོར་བ་ཚོས་རིན་པོ་ཆེ་ད་ལོ་ཕྱི་ལུགས་ཀྱི་དགུང་གྲངས་29ར་ཕེབས་པའི་འཁྲུངས་སྐར་གྱི་ཉིན་རིན་པོ་ཆེར་འཚམས་འདྲི་དང་དྲན་གདུང་བཅངས་པ་ཞིག་གཟིགས་རོགས་གནང་། འདས་པའི་མི་ལོ་23་བཞིན་འདི་ལོའང་པཎ་ཆེན་རིན་པོ་ཆེ་སྐུ་ཐོག་11པ་བསྟན་འཛིན་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་གྱི་སྐབས་སུ་མི་མང་མང་པོས་རིན་པོ་ཆེའི་སྐུ་པར་གཅིག་རང་གཅིག་མི་མང་གི་ལག་ཏུ་ཡོད་པ་དེ་བསྣམས་ནས་རིན་པོ་ཆེ་དང་ཡབ་ཡུམ་སྐུ་ཁམས་གསལ་ཐང་ངང་ལ་ཡོད་པ་དང་། མགྱོགས་ནས་མྱུར་དུ་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙན་འོག་ནས་ཐར་ནས་རང་དབང་གི་དཔལ་ལ་རོལ་ཞིང་། བོད་འབངས་རྣམས་ལ་རིན་པོ་ཆེའི་ཞལ་མཇལ་གསུང་མཇལ་ཡོང་བར་གསོལ་འདེབས་སྨོན་ལམ་གྱི་མཛད་སྒོ་འཛམ་གླིང་གི་རང་དབང་ལུང་པ་ཁག་གི་ས་ཁུལ་མང་པོ་ལ་བྱུང་འདུག། ཁ་ན་ཌ་དང་ཨ་རི། ཡུ་རོབ། དེ་བཞིན་རྒྱ་གར་གྱི་ས་ཁུལ་མང་པོར་བོད་ཀྱི་གཞོན་ནུ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་ས་གནས་ཚོགས་པ་སོགས་པས་འགོ་ཁྲིད་ནས་རྔམ་སྟོན་ཁྲོམ་སྐོར་བརྩམས་ཤིང་། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་མྱུར་དུ་རང་དབང་གློད་གྲོལ་དགོས་པའི་དགོས་འདུན་བཏོན་པ་དང་། རིན་པོ་ཆེ་དྲན་པའི་དྲན་གླུ་གསར་པ་དེ་འདྲ་ཡང་དེ་ཉིན་ཡོངས་གྲགས་བྱུང་སོང་། བོད་དུ་དྲག་གནོན་ཅན་གྱི་རྒྱ་མིའི་བཙན་བཟུང་གི་གནས་སྟངས་ཀྱི་འོག་ཏུ་ཕྱི་ནང་གང་ས་ནས་སྐུ་ལས་རྒྱ་ཆེ་བྱུང་བ་པཎ་ཆེན་རིན་པོ་ཆེའི་སྐུ་ཐོག་10་པ་ཆོས་ཀྱི་རྒྱལ་མཚན་མཆོག་89་ལོར་ལྷ་སར་བོད་ཀྱི་གནས་སྟངས་ཀྱི་སྐོར་ལ་མི་མང་ལ་གསུང་བཤད་དམིགས་བསལ་ཞིག་གནང་པའི་ཉིན་ཤས་ཀྱི་རྗེས་སུ། དོགས་པ་ཅན་གྱི་གནས་སྟངས་ཀྱི་འོག་ཏུ་གློ་བུར་གཞིས་ཀ་རྩེར་དགོངས་པ་ཆོས་དབྱིངས་སུ་ཐིམ་པའི་རྗེས་སུ། ཡང་སྲིད་ནི་བྱ་བྲལ་རིན་པོ་ཆེ་དམ་པ་སོགས་པ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ལྷ་རིར་འཁྲུངས་ཤིང་དགུང་ལོ་6་ལ་ཕེབས་ཡོད་པ་ཞིག་1995འི་ཕྱི་ཟླ་5་པའི་ཚེས་14་ཉིན་རྒྱ་གར་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་ཡོད་པ་དང་། དེའི་ཉི་མ་གསུམ་གྱི་རྗེས་ཏེ་ཕྱི་ཟླ་5་པའི་ཚེས་17་གྱི་ཉིན་རྒྱ་ནག་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ངོས་འཛིན་གནང་བའི་ཆུང་སྲིད་པཎ་ཆེན་རིན་པོ་ཆེ་མཆོག་དང་ཡབ་ཡུམ་བཅས་པ་གར་སོང་ཆ་མེད་བཟོས་ཏེ། ད་བར་དུ་དད་ལྡན་བོད་འབངས་དང་རྒྱལ་སྤྱིར་ཞལ་མཇལ་གསུང་མཇལ་མེད་པ་བཟོས་པ་མ་ཚད། རྒྱ་ནག་གཞུང་གི་དམར་ཤོག་ཚོགས་མིའི་གྲས་གཅིག་གི་བུ་གཅིག་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་པར་བཟོས་ནས་རྒྱལ་མཚན་ནོར་བུ་ཞེས་སྤེལ་ཏེ། བོད་ཀྱི་ནང་པའི་འགོ་ཁྲིད་ལ་རྒྱ་མིས་སྤེལ་ཏེ་ཡོད་པ་རེད། དེང་ཡིན་ན་ཡང་ལྷག་པར་དུ་བོད་ཀྱི་གྲོང་གསེབ་དང་ལུང་ཁུག་ཁག་གཙོ་བོར་གྱུར་བའི་བོད་ཀྱི་ས་ཁུལ་མང་པོར། རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་འོག་ཏུ་བོད་པ་མང་པོ་ཞིག་གིས་སྔར་གྱི་རང་གི་དད་པ་བཞིན་བཅངས་ནས། རྒྱལ་མཚན་ནོར་བུ་ནི་རྒྱ་ནག་དམར་ཤོག་ཚོགས་པས་བེད་སྤྱོད་གཏང་རྒྱུར། བོད་ཀྱི་ཆོས་དང་སྲིད། རིག་གནས་གང་ཐད་ནས་མཛད་རྗེས་དང་ལོ་རྒྱུས་ཤུགས་རྐྱེན་ཆེ་བའི་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་པའི་ཚུལ་ལ་བཟོས་པ་ཞིག་ཤེས་ཀྱི་མེད་པ་རེད། ད་ལོ་རིན་པོ་ཆེ་གི་འཁྲུངས་སྐར་གྱི་སྐབས་འདིར་འདས་པའི་མི་ལོ་23་དང་མི་འདྲ་བར། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་སྔ་ཉིན་དེར་རྒྱ་གར་རྡ་རམ་ས་ལར་གནམ་ཐང་དུ་གསར་འགོད་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པའི་བཀའ་ལན་ཞིག་ལ། Of one good teacher. Then ༸གོང་ས་མཆོག་གིས་ད་ཆ་ནི་རྒྱ་མིས་གཞུང་འབྲེལ་བཟོས་པའི་པཎ་ཆེན་རིན་པོ་ཆེ་གཅིག་དང་༸གོང་ས་མཆོག་གིས་ངོས་འཛིན་གནང་ཡོད་པའི་པཎ་ཆེན་རིན་པོ་ཆེ་གཅིག་བཅས་རྩོད་གཞི་གཅིག་ཆགས་ཡོད། རྒྱ་མིའི་གཞུང་འབྲེལ་གྱིས་འཚོ་སྐྱོང་བྱས་པ་དེ་ལ་དགེ་རྒན་ཡག་པོ་ཞིག་གིས་སྐུ་ཡོན་ཡག་པོ་ཕུལ་ཡོད་ཉེན་ཡོད་པ་དང་། ༸གོང་ས་མཆོག་གིས་ངོས་འཛིན་གནང་པའི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་སྐོར་གསན་ཡག་མེད་པ་ཆགས་ཀྱང་། ཉེ་ལམ་ཁུངས་དག་པོ་དེ་འདྲ་ནས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་སྐུ་འཚོ་བཞུགས་དང་སློབ་སྦྱོང་གནང་བཞིན་པའི་གནས་ཚུལ་ཡོད་པས། བོད་ཀྱི་མཁྱེན་བརྩེ་དབང་པོ་མཆོག་དཔེ་མཚོན་ལ་གསུངས་ནས་རྣམ་རོལ་མང་པོ་ཡོད་པ་ཡང་གསུངས་ཤིང་། མ་འོངས་པར་གཟིགས་ཐུབ་ཞེས་བཀའ་ཞིག་གནང་འདུག། ཧྥ་རན་སི་གི་སྲིད་འཛིན་ཨི་མཱ་ནུ་ཨེལ་མཱ་ཁི་རོན་མཆོག་གིས་གཟའ་འཁོར་འདིར་ཨ་མི་རི་ཀར་ཉིན་གསུམ་གྱི་འཚམས་འདྲི་གནང་པའི་སྐབས་སུ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་བླ་ན་མེད་པའི་དབུ་ཁྲིད་ཞིག་ལ་མཇལ་བར་ཡི་རངས་གནང་སྟེ། བོད་རྒྱའི་དཀའ་རྙོག་སེལ་ཐབས་ལ་ཧྥ་རན་སི་གིས་མཐུན་སྦྱོར་གནང་འདོད་ཡོད་པ་ཞིག་གསུངས་པ་མ་ཚད། བོད་ཀྱི་གནད་དོན་ཐད་ལ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་གཅིག་གནང་འདོད་ཡོད་པ་སྲིད་འཛིན་མེ་ཁི་རོན་ལ་ཐུགས་ཚོར་བྱུང་བའི་སྐོར་གསུངས་པ་ཞིག་གསན་རོགས་གནང་། གཟའ་ལྷག་པར་ཧྥ་རན་སི་གི་སྲིད་འཛིན་ཨི་མཱ་ནུ་ཨེལ་མཱ་ཁི་རོན་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་གི་ཇོརཇ་ཝ་ཤིང་ཊོན་མཐོ་སློབ་ལ་སློབ་ཕྲུག་ཚོ་ལ་མཇལ་འཕྲད་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་བསྐྱངས་གནང་པའི་སྐབས་སུ། མཐོ་སློབ་དེའི་རྒྱལ་སྤྱིའི་སྲིད་ཀྱི་སློབ་ཕྲུག་ཝོལ་ཊར་ཇེམ་སི་གིས་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་ལ་ཐད་ཀར་བཀའ་འདྲི་གཅིག་ཞུས་ཏེ། ཧྥ་རན་སི་དང་རྒྱ་ནག་གི་འབྲེལ་ལམ་དམ་ཟབ་དེ་འདྲ་ཞིག་ཡོད་དུས། ཧྥ་རན་སི་གི་སྲིད་འཛིན་གྱིས་རྒྱ་ནག་གཞུང་གི་བདག་འཛིན་ཞུ་ས་བོད་ཀྱི་༸གོང་ས་ཏཱ་ལའི་བླ་མ་མཆོག་ལ་མཇལ་འཕྲད་གནང་མིན་གྱི་སྐོར་བཀའ་འདྲི་ཞུས་པ་དང་། སྲིད་འཛིན་མཱ་ཁི་རོན་གྱིས་དེ་སྔ་ཁོང་སྲིད་འཛིན་གྱི་འོས་མིར་ཞུགས་པའི་སྐབས་སུ། I met Dalai Lama during my campaign. ༸གོང་ས་མཆོག་མཇལ་བ་དང་༸གོང་ས་མཆོག་ནི་བླ་ན་མེད་པའི་དབུ་ཁྲིད་ཞིག་དང་། བློ་སྤོབས་སྤེལ་གནང་མཁན་སེམས་འགུལ་ཐེབས་པ་ཞིག་མཇལ་བ་དང་ཧ་ཅང་གི་གུས་ཞབས་ཞུ་གི་ཡོད་པ་དང་། གལ་ཏེ་ཧྥ་རན་སི་གིས་བོད་རྒྱའི་དཀའ་རྙོག་སེལ་བར་ཕན་ཐོགས་ཡོད་ན། ལོས་མཇལ་ནས་རྒྱ་ནག་དང་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཁོང་གི་མི་མང་གི་དཀའ་ངལ་སེལ་ཐུབ་པ་ཞུ་རྐྱང་ཡིན་པ་ཞིག་གསུངས་འདུག། Now I am President of the French Republic. ད་ལྟ་ཁོང་རང་ཧྥ་རན་སི་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཞིག་ཡིན་པའི་ངོ་བོ་ནས་གནད་དོན་དེར་དྲི་བ་གཉིས་བཏང་ནས་ཐུགས་ཐག་བཅད་ཀྱི་ཡོད་པ་དང་། གཅིག་ནི་མཇལ་འཕྲད་ཞུས་ནས་༸གོང་ས་མཆོག་ལ་ཐུགས་ཕན་གསོས་ཀྱི་འདུག་གམ། གཉིས་ནི་མཇལ་འཕྲད་ཞུས་ན་ཧྥ་རན་སི་གི་མི་མང་ལ་ཕན་ཐོགས་འདུག་གམ། དེ་གཉིས་ལ་གཞིགས་ནས་ཐུགས་ཐག་བཅད་ཀྱི་ཡོད་པ་དང་། བོད་རྒྱའི་དཀའ་རྙོག་སེལ་དོན་ལ་ཧྥ་རན་སི་གི་མཐུན་རྐྱེན་སྦྱར་ཐུབ་པ་ཞིག་ཡོད་ན། སྔོན་འགྲོའི་ཁོར་ཡུག་བསྐྲུན་རྒྱུ་སོགས་པ་རྣམས་གྲ་སྒྲིག་གནང་སྟེ་༸གོང་ས་མཆོག་ལ་མཇལ་འཕྲད་ཞུ་རྒྱུ་ཞུ་དགོས་རེད་དགོངས་ཀྱི་ཡོད་པ་ཞིག་གསུངས་འདུག། ཨ་རི་དང་ཧྥ་རན་སི་གཉིས་ཀྱི་དབར་ལ་ཕྱོགས་གཉིས་པོའི་དབར་གྱི་ཚོང་འབྲེལ་སོགས་ཀྱི་འབྲེལ་ཡོད་ཀྱི་གནད་དོན་མང་དག་དང་། ཡང་རྒྱལ་ཁབ་གཉིས་པོས་རྒྱལ་ཁབ་གཞན་དང་འབྲེལ་བའི་གནད་དོན། ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ཀྱི་ལས་གྲྭའི་སྐོར་དང་། སི་རི་ཡའི་དམག་གི་སྐོར་སོགས་པ་གནང་ཡོད་པ་རེད། དེ་རིང་འཇར་མ་ནི་ཡི་སྲིད་བློན་ལྕམ་ཨང་ཀི་ལ་མར་ཀལ་ཨ་རིའི་སྲིད་འཛིན་ལ་མཇལ་འཕྲད་ལ་ཝ་ཤིང་ཏོན་དུ་ཕེབས་འབྱོར་ཡོད་པ་དང་། ཕྱི་ཟླ་7་པའི་ནང་དུ་སྲིད་འཛིན་ཁྲོམ་དབྱིན་ཇིའི་སྲིད་བློན་ལ་མཇལ་འཕྲད་སླད་དབྱིན་ཡུལ་ལ་ཕེབས་འཆར་ཡོད་པ་རེད། བོད་ཀྱི་ས་མཚམས་ཐད་ནས་རྒྱ་དཀར་ནག་གཉིས་ཀྱི་དབར་ལ་མ་མཐུན་པ་ཞིག་གི་མུར། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དེ་རིང་རྒྱ་ནག་ཏུ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་གི་ཡོད་པ་རེད། བོད་མི་མང་པོ་ཞིག་གིས་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་བཀའ་མོལ་གནང་པའི་རེ་བ་བཅངས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་ཀྱི་མཇལ་འཕྲད་ལ་དགའ་བསུ་གནང་ཡོད་པ་རེད། དམིགས་བསལ་གྱི་གྲོས་གཞི་དང་གྲོས་མཐུན་རིགས་མེད་པར་འབྲེལ་ལམ་ཡར་རྒྱས་གཏོང་དོན་སྐོར་གྱི་རྒྱ་དཀར་ནག་གི་ལྷན་ཚོགས་དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་རེད། དེ་རིང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ལ་འབྱོར་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཉིན་གཉིས་ཀྱི་གྲོས་མོལ་དེ་གནང་འགོ་ཚུགས་འདུག། སྲིད་དོན་ཉམས་ཞིབ་པ་ཚོས་དེ་ནི་འདས་པའི་ལོ་གཅིག་ལྷག་ཙམ་རིང་རྒྱ་གར་དང་རྒྱ་ནག་བར་ལ་འཐེན་འཁྱེར་མང་པོ་ཞིག་བྱུང་བའི་རྗེས། འཛམ་གླིང་ཐོག་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་གཉིས་བར་ལ་འགལ་རྐྱེན་སེལ་བྱེད་ཀྱི་གོམ་པ་གལ་ཆེན་པོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་འདུག། ད་རེས་ཀྱི་འཚམས་འདྲི་དེ་ནི་རྒྱུན་དུ་དང་མི་འདྲ་བར་རྒྱལ་ཁབ་གཉིས་བར་དམིགས་བསལ་གྱི་གྲོས་མཐུན་སོགས་བཞག་རྒྱུའི་འཆར་གཞི་མེད་པའི་ཁར། སྲིད་བློན་མོ་དི་དང་སྲིད་འཛིན་ཞི་ཅིན་ཕིང་བར་གྱི་གྲོས་མོལ་དེ་ཡང་ཁ་ཚ་ལྷུག་པོའི་ལམ་ནས་གནང་རྒྱུ་ཡིན་པའི་ནན་བརྗོད་བྱེད་ཀྱི་ཡོད་པ་རེད། They will probably have a walk in the park, or they might have a boat ride on the East Lake here in རྒྱ་ནག་ནང་བཅའ་བཞུགས་རྒྱ་གར་གྱི་གཞུང་ཚབ་ཆེན་པོས། དབུ་ཁྲིད་གཉིས་ཀྱིས་གྲོང་ཁྱེར་ཝུ་ཧན་གྱི་གླིང་ཀའི་ནང་མཉམ་དུ་འཆམ་འཆམ་ཕེབས་པ་དང་། ཡང་ཝུ་ཧན་གྱི་ཏུང་ཧུ་མཚོ་ཐོག་ལ་གྲུ་གཟིངས་ནང་སྤྲོ་འཆམ་དུ་ཕེབས་པ་སོགས་བརྒྱུད་ནས། རྒྱལ་ཁབ་གཉིས་ཀྱི་མ་འོངས་ཕུགས་འདུན་དང་འཛམ་གླིང་གི་ད་ལྟའི་གནས་སྟངས་སོགས་སྐོར་ལ་ཁ་བརྡ་བྱས་པའི་ལམ་གྱི་ཐོག་ནས་གྲོས་མོལ་ལྷུག་པོ་ཞིག་གནང་རྒྱུ་ཡིན་པ་ལས། གྲོས་མོལ་གནང་ཡག་གི་དམིགས་བསལ་གྱི་གྲོས་གཞི་དང་ཐག་གཅོད་བྱེད་ཡག་གི་གནད་དོན་སོགས་གང་ཡང་ཡོད་མ་རེད་ཅེས་བརྗོད་འདུག། ན་ནིང་ལོར་རྒྱ་གར་དང་རྒྱ་ནག་བར་ལ་བོད་ཀྱི་གྲོ་མོ་ཁུལ་དུ་ཡོད་པའི་དེང་སྐབས་རྒྱ་དཀར་ནག་གི་ས་མཚམས་འབྲོག་ལམ་ཟེར་བ་དེར་ཕྱོགས་གཉིས་ཀས་དམག་དཔུང་བཏང་སྟེ། གནས་སྐབས་ཤིག་གི་རིང་ཕན་ཚུན་ཧ་ལམ་དམག་འཁྲུག་ཡོང་རྒྱུའི་ཉེན་ཁ་ཆགས་ཡོད་པ་རེད། ས་མཚམས་ཀྱི་ཛ་དྲག་གི་གནས་སྟངས་དེ་ཞི་འཇམ་བྱུང་བའི་རྗེས་ལ། རྒྱལ་ཁབ་གཉིས་ཀས་ཕན་ཚུན་གྱི་འབྲེལ་བ་ཡར་རྒྱས་གཏོང་རྒྱུའི་ཐབས་ཤེས་རིམ་པ་ཞིག་བྱས་ཡོད། དེང་སྐབས་རྒྱ་ནག་གཞུང་གིས་སྲོལ་རྒྱུན་ཐོག་རྒྱ་གར་གྱི་ཤུགས་རྐྱེན་ཆེན་པོ་ཡོད་སའི་ཁྱིམ་མཚེས་ཀྱི་རྒྱལ་ཁབ་བལ་ཡུལ་དང་སི་རི་ལང་ཀ་སོགས་ཀྱི་ནང་ལ་རྒྱ་ནག་གི་དབང་ཤུགས་ཆེ་རུ་གཏང་གི་ཡོད་པ་དེར་རྒྱ་གར་གྱི་བློ་འཚབ་ཆེན་པོ་ཡོང་གི་ཡོད་པས། ད་རེས་སྲིད་བློན་མོ་དི་དང་སྲིད་འཛིན་ཞི་ཅིན་ཕིང་བར་གྱི་གྲོས་མོལ་གྱི་ནང་དོན་གལ་ཆེན་པོ་ཞིག་ཆགས་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་འདུག། གཤམ་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་ལ་སྲིད་འཛིན་ཁྲམ་གྱིས་འོས་གཞིར་བཏོན་པ་སྐུ་ཞབས་མའིག་ཕོམ་པེ་གཏན་འབེབས་གནང་མིན་ཐད་ཁ་ས་ཨ་རིའི་གྲོས་ཚོགས་གོང་མས་འོས་ཤོག་འཕངས་ནས། འཐུས་མི་42་ཀྱིས་རྒྱབ་སྐྱོར་མེད་པ་དང་འཐུས་མི་57་ཀྱིས་རྒྱབ་སྐྱོར་གནང་སྟེ་གཏན་འབེབས་བྱུང་ཟིན་པ་རེད། སྐུ་ཞབས་མའིག་ཕོམ་པེ་ནི་ཨ་རིའི་དབུས་གསང་བའི་ལས་ཁུངས་CIA་ཡི་སྤྱི་ཁྱབ་ཟུར་པ་ཞིག་དང་། ད་ཆ་ཁོང་ཨ་རིའི་ཕྱི་སྲིད་དྲུང་ཆེ་70་པ་དེ་ཆགས་པ་རེད། ཁོང་གིས་ཕྱི་རྒྱལ་ལ་ཕྱོགས་ཕེབས་དང་པོ་དེ་དཀྱིལ་ཤར་ཁུལ་གྱི་ཨ་རིའི་མཐུན་ཕྱོགས་དང་རོགས་ཟླ་ལྟེ་བ་ཚོའི་འགག་གནད་ལ་མཐོང་གི་རྔམ་སྟོན་ལ་ཨི་ཟི་རེལ། སའུ་ཏི་ཨ་རེ་བྷི་ཡ། ཇོར་ཌན་བཅས་ལ་ཕེབས་ཀྱི་འདུག། 2015་ཕྱི་ཟླ་4་པར་བལ་ཡུལ་དུ་ས་ཡོམ་གྱིས་མི་8000་ལྷག་ལ་སྲོག་སྐྱོན་བྱུང་བའི་རྗེས་ལ། ཨ་རིའི་སྲིད་འཛིན་གོང་མ་ཨོ་བྷ་མས་བལ་པོ་9000་སྐོར་ལ་ཨ་རིར་འཚོ་སའི་སྲུང་སྐྱོབ་གནང་པའི་ལས་གྲྭ་དེ་སྲིད་འཛིན་ཁྲམ་གྱིས་མཚམས་འཇོག་གནང་རྒྱུ་དང་། སང་ཕོད་2018་ཀྱི་ཕྱི་ཟླ་6་པའི་ཚེས་24་གོང་ལ་བལ་པོ་རྣམས་ཨ་རི་ནས་ཐོན་དགོས་པ་དང་། ཡང་ན་འདི་གར་གནས་ཐུབ་པའི་ཐབས་གཞན་འཚོལ་དགོས་པ་དུས་བཀག་བཟོས་གནང་འདུག། VOA་ཨ་རིའི་རྒྱང་སྲིང་ཁང་གིས་བོད་ནང་གི་གཞིས་ལུས་བོད་མི་རྣམས་ལ་བོད་དང་རྒྱལ་སྤྱིའི་གསར་འགྱུར་འབུལ་དོན་ལ་དམིགས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་གྲུབ་པ་ཡིན། ཉིན་རེའི་གསར་འགྱུར་ནི་ཉིན་ལྟར་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཝ་ཤིང་ཊོན་ནས་ཐད་ཀར་བོད་ལ་རྒྱང་སྲིང་ཡོད་པས། ད་དུང་ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།